དེ་མ་འགྱུར་ན་ཁྱོད་སོང་དགེ་རྒན་ཁྱོད་སོང་བ་ཁྱོད་དཔེ་ཀློག་བཟང་ཟེར་ན་འཛིན་གྲྭ་ཤེས་ནི་མ་རེད། ད་དེ་རིང་དུ་རང་གི་དཔེ་ཀློག་མི་ཡིན་ནི་ཟིག་གི་ཁྱོད་དཔེ་ཀློག་དག་འཛིན་ཤེས་ནི། འཛིན་ཤེས་ནི་མ་རེད། དགེ་རྒན་ཚོ་གི་ནི་ར་རང་དཀའ་ལས་དུ་གོ་ནོ་དེ་རེད། ད་དགེ་རྒན་དཔེ་ཀློག་མེད་ལ་ད་དུང་དཔེ་ཀློག་དག་ཅིག་འཛིན་གྱི་ད། ད་ཡ་ཅང་པ་ཟེར་ནི་རེད་རེད་གི། ཨོ་དང་ཟེར་ཡ། དེ་ནི་ད་ཀླད་པ་འགྱུར་ནོ་གི་ད་དགེ་རྒན་ཚོ་འཛིན་རྒྱུ་ད་ད་རེད། དགེ་རྒན་ཚོ་འཛིན་རྒྱུ། ང་ར་ད་ཅི་ངོ་སྤྲོད་གི་ནང་ན་ལ་ཟེར། སློབ་གྲྭ་ཆེན་མོ་གི་སློབ་སྤྱི་ཁུར་ཡོང་ནི་རེད་མོ། གླིང་སྤྱི་ཁུར་ཡོང་ནི་རེད་མོ། དེ་ནི་ད་གི་དགེ་རྒན་ཚོ་ར་སློབ་མ་ཚོ་ཙི་གེ་ཟིག་ཅིག་མཚམས་མཚམས་མ་ཅི་ཟ་ཅི་ཡོད་ནི་རེད། དེ་ཅི་ཟ་མ་ཅི་ན་འཁོར་ཁ་མི་ཉན། ཅི་ཟ་མ་ཅི་ན་འཁོར་ཁ་མི་ཉན། ཅི་ཟ་ཅི་ན་ཡང་ཁ་ཁ་གི་ཨ་ཡོ་ཟི་ཅི་ཁོ་ཅིག་ཅིག་དང་ད་བ་གི་ཀ་ད་རྣམ་པ་ཟིག་ཏུ་ཟེར་ནི་རེད་ཡང་། རྣམ་པ་གང་གི་བ་གི་ཞིག་དེ་བདེ་མོ་ཟིག་དར་ཚུ་ཚུ་འདི་ཀི་ར་མི་འཇོག་པ་གང་གི་ཅི་ཅི་ད་ཚུ་ཁུའི་མོ་བ་གི་ཏུ་ཟེར་ནི་རེད་ཡང་། ད་ཙ་གི་ཙི་གི་མ་ཁུ་ཟི་ཚ་ཁུ་ན་ཁུ་ཟི་ག་ཙ་གི་ཙི་གི་རི་མ་ལོང་བ་གི་ཧམ་ཐང་ཡིན། བ་གི་ཧམ་ཐང་། དུ་མོ་ཟི་རེད། ཡ་ད་ལྟ་བཤད་རྒྱུ་གཅིག་ད་བཤད་དོན་དག་གཉིས་བཤད་དང་སོང་ངས། བསམ་བློ་འགྱུར་གི་འཇུག་རྒྱུ་ར་དགེ་རྒན་ཆོ་འཛིན་རྒྱུ། དགེ་རྒན་ཆོ་བཟུང་ད་ལས་དགེ་རྒན་ཆོ་དཔེ་ཆ་ཀློག་རྒྱུ་དགའ་ནས་དཔེ་ཆ་ཀློག་ནས་དུ་མོ་ཟིག་གི་རེ་མ་རེ་མ་ཀློག་འཇུག་རྒྱུ། ད་ཅི་བཤད་གོ་མོ་ཀྲུའུ་ཞིག་བཤད་གོ་ནི་བཞི་པ་ཉན་ཐའི་ཅིག་ཀྲི་ཀྲིན་ཀྲོ་ཤི་ཏུ་ཟིག་གོ་ག་གཞུག་ཟིག་ནི་དུ་མོ་ལོ་གཅིག་གི་གཞུག་ནི་དུ་མོ་ཟིག་ཨ་ལོག་ཨ་གཉིས་གཞུག་ནི་ད་དུ་མོ་ཟིག་གི་བཏང་ཐ་དེ་ཡིན་མ་རེད་གོ་རེ་མ་རེ་མ། ད་བ་གི་ད་འཛིན་གྱི་ཟིག་རེད། དེ་ལྟ་བུ་ནི་དེ་ཚོ་དགེ་རྒན་ཆོ་དཔེ་ཀློག་མཛད་སོང་ན་དུ་མོ་རྩ་མོ་ཟིག་ནི་རེད། རྩ་ནི་མ་རེད་དེ་ཡིན། ངན་ཤི་ན་དེ་ངན་ཤི་ན་སོང་ཡོད་གི་ངན་ལང་སོང་ཡོད། དཔེ་ཆ་མི་ཀློག་ནོ་དེ་ལོ་ཡི་ད་ནི་རེད། དེ་རེ་མ་རྒྱལ་གྱི་ཟིན་ན་རྩ་མོ་ཡིན་མ་རེད། དེ་ནོ་ད་གི་ཡིན་གཅིག་མིན་གཅིག་སློབ་གྲྭ་གི་ངོས་ནས་དེ་བ་གི་ཁུར་གི་ཐབས་ཤེས་བཟོ་དགོས་ནི་རེད། ད་གི་མ་ཟིན་ན་བ་ནི་མ་རེད། ཡ། རང་གི་ཁ་ནང་ནས་དཔེ་ཆ་ཀློག་དགོས་ནི་རེད་གོ་ཨ་རོགས་ཆོ་ཅི་ཆོ་དཔེ་ཆ་མ་ཀློག་ར་ཙ་ལྟ་ཅང་གི་བྱ་ནི་འཛུག་དེ་རེད་དེ་བྱུང་བ་ནི་མ་རེད། དེ་གོ་བ་གོ་བ་ནི་ཐབས། ཚོར་ཤུགས་དེ་ཟེར་གོ་ག་ཟེར་རྒྱབ་ཞིག་གོ་བ། དེ་དགོས་ནི་རེད། དཔེ་འཇོག་རྒྱུ་ན་ཨོ་ཀ་ད་དུ་མོ་དུ་མང་བཤད་ན་ངས་མི་ཧྲ་གི་ར། དགེ་རྒན་ཆོ་ཁོག་ཁོག་གི་དགོས་གི། ནི་ཁོག་ཁོག་གི་ཐི་ཤི་གི་ནང་འཇུག་འཇུག་གི། ཆི་གི་འཇུག་འཇུག་གི། ད་དེ་ཡང་ད་རུང་ལབ་པ་དང་། ད་གང་ལྟར་ཀྱང་དུ་མོ་གི་ཐབས་ཤེས་དེ་ནི་འདི་ནི་དགེ་རྒན་ཆོ་དཔེ་ཆ་ཀློག་གི་འཇུག་རྒྱུ་དེ་རེད། རང་གི་དཔེ་ཆ་ལྟ་རྒྱུ་དགའ་ནི་ཟིག་གི་ལོག་སོང་ན། ཁྱེད་སློབ་མ་གོ་ཆོད་ནོ་ཨ་ར་ཅོག་གཏོང་ར། ཁྱོད་རང་ངོས་ནས་བལྟས་ན་ར། གནས་སྐབས་ཀྱི་ཅིག་ཚ་ཁུ་ན་ཁུ་ཙི་གེ་ཟིག་ཡོད་ནས་དབང་དུ་བཏང་བ་གཏོང་ར། ཁྱོད་རང་གི་མྱི་ཚེ་གི་དབང་དུ་གཏོང་བསམ་བློ་གཏོང་ར། དེར་ཚ་ཚོ་ཁྱོད་དུ་མོ་ཟིག་གི་བཏང་ནོ་གི་མྱི་དེ་ཀྱི་བཀའ་དྲིན་ཆེ་ཤེས་ན་འགྲིག་གི་པ། དེ་ཚོའི་དགེ་རྒན་ཚང་མ་ར་ཡོན་ཏན་ཅན་ཏག་ཏག་ལོག་ན། རང་གི་རྒྱུ་སྤུས་ཇེ་མཐོ་སོང་ནས། རང་གི་རྒྱུ་སྤུས་ཇེ་མཐོ་སོང་། རང་གི་ཤེས་ཡོན་ཇེ་མང་ང་སོང་། ཤེས་གི་བ་གི་མྱི་ཐམས་ཅད་པོ་གི་ཤེས་གི་ཅིག་ཟེར་དགོས་ནི་རེད། སློབ་གྲྭ་གི་ནང་ནས་ན་བསྡད་ན་སློབ་གྲྭ་གི་ནང་ནས་ཤེས་གི་ཅིག་དགེ་སློབ་ཐམས་ཅད་གི་ཤེས་གི་བརྩི་མཐོང་ཡིན་ནི། ཐ་ན་བ་གི་དཔེ་འཇོག་རྒྱུ་ན་རྐང་ཚ་ས་ཆ་མཚོ་བྱང་ས་ཆ་འདི་ཚོ་ནས་རག་ཤེས་གི་ཐུན་མོང་དོན་ནི། དུ་མོ་ཟིག་གི་ལོག་ན་སུ་ཡིན་ན་ར་འདོད་ནི་རེད་མོ། དེ་འདོག་དུ་མོ་ཟིག་གི་ལོག་སྐྱེ་སྐོར་ར་དོན་གྱི་ཆི་ཟེར་ན། དཔེ་ཀློག་འབྲེལ་བ་ཡོད་གི། དཔེ་ཀློག་འབྲེལ་བ་ཡོད་གི། དེ་ནོ་ད་གི་དཔེ་ཀློག་དེ་དུ་མོ་གལ་ཆེན་ཟིག་རེད། དགེ་རྒན་བཟོ་གི་ད་དུ་མོ་ཟིག་ཟིག་བཏང་ན་ཡང་དེ་བ་གི་ཅིག་རྒྱག་བྱེད་གི་ནོ་དེའི་འཕྲུལ་ཆེན་ཤོས་ཟིག་གོ་ག་ཟེར། ད་ཅིག་བྱ་རྒྱུ་ཟིག་གོ་ང་ཅིག་བྱ་རྒྱུ་ཟིག་གོ་ཟེར་རེ་མ་འགོག་རྒྱུ་ཡོད་ག་དུ་མ་ཡིན། ཞིག་གི་རམ་འདེགས་ཤིག་ཁྱོད་དགའ་ཟིག་གི་གཏོང་རྒྱུ་ཟིག་གོ་ནི་རེད། སློབ་མ་ར་དགའ་ཟིག་གི་གཏོང་རྒྱུ་ཟིག་གོ་ནི་རེད། ཁྱོད་ར་དགའ་ཟིག་གི་གཏོང་རྒྱུ་ཟིག་གོ་ནི་རེད། དེ་ར་གི་མོ་ཁྱོད་ལོ་ཆུང་གོ་མོ། དཔེ་ཀློག་ནི་ར་གི་མོ། དཔེ་ཀློག་ནི་ར་གི་མོ། དགེ་རྒན་ཟིག་ན་ད་ལོག་པ་ར་དཔེ་ཀློག་བ་དགའ་ནི་ཟིག་ཡིན་ར་དགོས་གི་ར་ཡིན་ན་ར་གི་མོ། དཔེ་ཀློག་ཤེས་ར་ད་བསྡད་གི་བསྡད་གི་ད་ཁྱེད་ཆོ་ངོ་མ། ཞིག་གི་ཁྱད་པར་བ་ཟིག་གི་ལོག་ནི་ ལོག་འགྱོ་ནོ་བརྒྱ་ཆ་100་བོ་དེ་བརྒྱ་ཆ་100། ཁྱེད་ཚོ་འདི་ན་ནོ་མི་རེ་རེ། ད་ངོ་མ་ཁྱད་པར་བ་ཟིག་ལོག་འགྱོ་ནོ་བརྒྱ་ཆ་100་བོ་ཡིན་ནི་རེད། ངས་འདི་ནས་ད་དཔེ་ཀློག་ཡིན་ན་ཆི་ཟིག་ཆི་མོ་ཟིག་ཧྲ་ག་མི་ཧྲ་གི་ད་ཧྲ་མི་ཧྲ་ད་ཁྱེད་ཆོས་ཧྲ་གི་ད་ཟེར་ནི་དྲི་རེད། ང་དཔེ་ཀློག་ཡིན་ན་ཧྲ་གི་ད་ཟེར་ནི་དྲི་རེད། འོ་ན་ད་ངས་དཔེ་ཀློག་ཐོག་ཡིན་ན་ཧྲ་ཡི་ག་རེ་ཡ་ད་ཐོག་ཅིག་མི་ནི་ཤ་རེ་ད་ནི་ཟིག་སྟོན་རྒྱུ་བཤད་རྒྱུ་ཨེ་ཡོད་གི་དེ་ཟེར་ན་ད་སྟོན་རྒྱུ་བཤད་རྒྱུ་འུ་ཆོ་གི་དེ་རིང་ནངས་ཀ་གི་ཁ་རྩང་དེ་རིང་གི་འུ་ཆོ་གི་ད་ཁོར་ཡུག་འདི་ན་དེ་མོ་ཡོད་ནི་རེད། ངས་ཁྱེད་ཆོ་དཔེར་བརྗོད་ཅིག་འཇོག་གོ། ད་འདི་ནས་འུ་ཆོ་གི་རྐང་ཚ་གི་རྫོང་ཐོག་འདི་ན་འབྲོག་པ་རྒད་པོ་ཟིག་ག་ནོར་དཔལ་རྒྱལ་ཟེར་ནི་ཟིག་ནི་གོ་མྱོང་། ཁྱོད་སློབ་གྲྭ་འགྱོ་མྱོང་དུ་ཟེར། སློབ་གྲྭ་འགྱོ་མ་མྱོང་ཟིག་ད་ཁིར་གི་ང་ད་སང་ད་སློབ་གྲྭ་འགྱོ་མ་མྱོང་ནོ་གི་གནས་ཚུལ་གསལ་བོ་ཡིན་ཁ་བརྡ་གི། ནང་ན་དཔེ་ཆ་གཉིས་བྲིས། དཔེ་ཆ་གཉིས་བྲིས། སློབ་གྲྭ་འགྱོ་མ་མྱོང་ནི་དགོན་པ་འགྱོ་མ་མྱོང་ནི་གྲྭ་བ་ཡེད་མ་མྱོང་ནི་ཡི་གེ་འདོན་མ་མྱོང་དེ་མོ་རྒད་པོ་ཟིག་རེད། ག་ག་མོ་ཡ་མཚན་ཟིག་རེད་མོ་ན་ཅི་ད་ཅི་ཅི་ར་ལ་ཟིག་བཏང་ན་ཅི་ཅི་འདང་རྒྱུ་རེད་ཅི་མོ་ཡིན་གྱི་རེད། དེ་འདྲ་གི་ད་ཡིན་ན་མིན་ན་དཔེ་ཆ་ཀློག་རྒྱུ་དེ་ད་གལ་ཆེན་པོ་རེད། ད་དཔེ་འཇོག་རྒྱུ་ད་ཅི་ངས་བཤད་ནོ་དཔེ་ཆ་10་ཐམ་པ་ལང་གི་ད་དེ་རེད། མི་ཆེད་དུ་ཧྲ་ལ་ཡི་གོ་གི་པ། ཨོ་དེ་རེད། ཡ། ད་དེ་ཡང་འདི་འཕྲོ་མ་ཡང་ངའི་ཁ་བརྡ་ཟིག་ཉུང་ཉུང་ཟིག་ཡིན། དེའི་ནང་ན་ད་ཆི་ཟིག་དགོས་ཟེར་ན་ད་ཁྱེད་ཀྱི་དགེ་རྒན་ཚང་མ་གི་སློབ་མ་གི་དཔེ་ཀློག་འདི་འཛིན་དགོས་གི་མོ། དེའི་ནང་ན་ད་དཔེ་ཀློག་འཛིན་དགོས་ས་ཚོ། ད་སློབ་མ་གི་དཔེ་ཀློག་བཟང་བའི་སློབ་གྲྭ་གི་སློབ་མ་ཐམས་ཅད་དུ་དཔེ་ཀློག་འདི་ཡར་ཅིག་འགྱོ་དགོས་ན། ཆི་ཟིག་དགོས་གི་འདུག་ཟེར་ན་ད་དང་པོ་ཟེར་དགོས་ནི་ད་ངས་ཡང་ཅིག་ཡང་རང་གི་ཉམས་མྱོང་བ་བརྗོད་ར་འདི་ག་དོན་དག་ཟིག་ཆ་གཅིག་བཤད། དེའི་ནང་གི་གཅིག་གང་ཡིན་འདུག་ཟེར་ན་ད་དཔེ་ཆ་ཡོད་རྒྱུ་དེ་རེད། དཔེ་ཆ་ཡོད་རྒྱུ། དཔེ་ཆ་ཡོད་རྒྱུ་དེ་རེད། དཔེ་ཆ་ཡོད་རྒྱུ་ཟེར་ན་ཆི་ཟིག་ཟེར་ནི་རེད་ཟེར་ན་སློབ་གྲྭ་དཔེ་ཆ་ཡོད་རྒྱུ། དེ་ནས་ཁྱོད་དགེ་རྒན་ཟིག་མཚོན་ན་ཁྱོད་རང་གི་ར་དཔེ་ཆ་ཡོད་རྒྱུ། དགེ་རྒན་ཟིག་མཚོན་རྒྱུ་རང་གི་དཔེ་ཆ་ཟིག་ཡོད་ན་འགྲིག་མོ། ངས་དེ་རིང་ཟིག་ག་ཅིག་དེ་མོ་ཟིག་རིག་ག་ངས་ཚགས་པར་ཟིག་གི་ནང་ནས་དེ་མོ་ཟིག་རིག་ག་པེ་ཅིན་སློབ་གྲྭ་ཆེན་མོ་གི་སློབ་མ་ཟིག་གི་སློབ་གྲྭ་ཆེན་མོ་འདོན་གོ་ནོ་ལོ་4་གི་རིང་དཔེ་ཆ་800་དེ་བཏང་ཟིག་པེ་ཅིན་སློབ་གྲྭ་ཆེན་མོ། དེ་མོ་ཟིག་རིག་མྱོང་། དེ་ནོ་ད་གི་ད་ཆི་ཟིག་བྱེད་དགོས་ནི་འདུག་ཟེར་ན་ད་དཔེ་ཆ་དགོས་གི་འདུག་ཟེར། དཔེ་ཆ་དགོས་གི་ར་ཅིག་སློབ་མ་ཚོ་ནང་ན་དེ་མོ་དགོས་ག་ལྷག་པར་དུ་ཅིག་གི་ཅིག་ཅིག་གི་ནང་ན་ད་རུང་ད་ཅང་གི་ཙི་གེ་ཟིག་ཉུང་གི། མཐར་ཕྱིན་ཁ་ཚང་མ་དཔེ་ཆ་ཡི་གེ་གི་དཔེ་ཆ་རྩ་ཏག་ཏག་ཤ་རང་དང་ཉེ་ཧྲག་དང་འདུག་འགྱོ། སློབ་ཁྲིད་ནང་ནས། ད་ལྟ་འུ་ཆོ་རྒྱལ་ཁབ་འདི་དཔེ་ཆ་འུ་ཆོ་རྒྱལ་ཁབ་ཀྱི་ཉིན་འདི་དཔེ་ཆ་ལྟ་རྒྱུ་མི་དགའ་ནོ་གི་རྟགས་ཟིག་གཅིག་ཡིན་གྱི་རེད་པ། གཞུང་དཔེ་ཆ་ཁིར་གི་དགོས་གི་མེད་གི། དེ་ཙམ་ནི་དཔེ་ཆ་དགའ་ཏག་ཏག་གི། ད་དེ་ཆི་ཤེས་གི་མོ། འཛམ་བུ་གླིང་ནས་རྒྱལ་ཁབ་གང་གང་གི་མི་རིགས་གང་གང་ཟིག་དཔེ་ཆ་ལྟ་རྒྱུ་དགའ་ནི་ན་ལོ་རེ་ཆི་མོ་རེ་ལྟ་དགོས་ནི་ན་དེ་ཤེས་གི་མོ། འུ་ཆོ་ཅིག་ད་ར་ཟིག་ཅིག་མི་དགའ་ནོ་རྒྱབ་ཀ་རེད་མོ། ཆ་སྙོམས་ཡིན་ན་རྒྱལ་ཡོངས་གི་མྱི་ཚང་མ་ཆ་སྙོམས་ཡིན་ན་དཔེ་ཆ་དེ་ཟིག་ཡིན་གོ། དཔེ་ཆ་གཅིག་ར་གཅིག་ཡིན་ན་གཉིས་ར་གཅིག་ཡིན་ན་གཅིག་དེ་མོ་ཟིག་ཡིན། དེ་མོ་ཟིག་མིན་ལྟ་གི་མེད་གི། ཡོད་ཅི། ད་ལྟ་ཇེ་ཧྲ་འགྱོ་གི་རྒྱུ་འདྲ་དེ་གྱངས་ཁ་དེ་འགྱུར་ལྡོག་བྱུང་གི་ཐག་རྒྱུ་འདྲ་དེ་མོ་ཟིག་རེད་ད། དེ་འདྲ་གི་ད་བྱས་ན་དཔེ་ཆ་དགའ་དགོས་གི། དཔེ་ཆ་དགའ་བཏང་ན་དཔེ་ཆ་ཡོད་ནི་ཡོད་ན་འགྲིག་གི། ད་དེ་རེད། དགེ་རྒན་ཚོ་ཚང་མ་དཔེ་ཆ་རང་རང་དཔེ་ཆ་ཟིག་ཡོད་ན་འགྲིག་གི། དེ་བཞིན་དུ་སློབ་གྲྭ་དཔེ་ཆ་ཡོད་ན་འགྲིག་གི། དཔེ་ཆ་ཡོད་རྒྱུ་དེ་གལ་ཆེ་གི་ཟེར་གོ་ནོ་དེ། དཔེ་ཆ་ད་ནང་ན་ཡོད་ཀ་མེད་ཀི་ཟེར་ན་དེ་ཚོ་སློབ་གྲྭ་རུ་དཔེ་ཆ་ཡོད་ཚར་གི། ད་འདི་ན་སློབ་སྤྱི་གི་ར་ཞིག་གོ་འདིར་སྒོར་མོ་ཁྲི་འདི་ཟེར་དགུ་ཟེར་ན་ཅིག་གི་དཔེ་ཆ་ཉོས་བཏང་ཟིག་ད་དཔེ་ཆ་ཡོད་ནོ་གི་ཐག་ཅིག་རེད། རེད་དྲ་སྤྱིའི་ཆ་ནས་བཤད་ན་འོ་ཀ་སྤྱིའི་ཆ་ནས་བཤད་ན་དཔེ་ཆ་ར་གྱངས་ཀ་དཔེ་ཆ་གི་གྱངས་ཀ་ར་དཔེ་ཆ་གི་རྒྱུ་བ་གཉིས་ཀ་དེ་གཉིས་ཀ་འདང་རྒྱག་དགོས་གི། རང་གྱངས་ཀ་མང་ནོ་གི་མི་ཆོག་གི། ལྷག་པར་དུ་དཔེ་ཆ་གི་རྒྱུ་བ་འདང་རྒྱག་དགོས་གི། རྒྱུ་བ་འདང་རྒྱག་དགོས་གི། ད་དེ་བཟང་ངན་གི་ཐོག་ནས་ལོགས་ཀ་ཅང་ཁེ་རྒྱག་རྒྱུ་མེད་གི་རེད། ད་ག་ན་གཏན་འཁེལ་ལས་བྱུང་ནོ་ཅན་གི་རེད་མོ། གྱངས་ཀ་གི་ཐོག་ནས་རང་ད་འགྲིག་ད་གི། ཆི་ཟིག་ཟེར་ན་སློབ་མ་རེ་རེ་གི་ལག་ཧ་ཁྱེར་རེ་རེ་གི་རེ་རེ་ལྟ་རྒྱུ་ནི་དུག་ཉེ་ཞོག་གི་མོ། དུག་དང་ན་ད་ཕལ་ཆེར་འགྲིག་ད་གི། ཕལ་ཆེར་འགྲིག་ད་གི། དེ་ཟ་ན་ངས་བཤད་ན་འདོད་གོ་ནོ་ཆི་ཟིག་ཡིན་ན་དཔེ་ཆ་གི་ཁ་རྒྱང་གི་ཐོག་ནས། འུ་ཆོ་གི་དཔེ་འཇོག་རྒྱུ་ན་དམའ་འབྲིང་ཟིག་ཡིན་ན་མཐོ་འབྲིང་ཟིག་ཡིན་ན་སློབ་ཆུང་ཟིག་ཡིན་ན་ཁ་རྒྱང་གི་ཐོག་ནས་ཧ་ཅང་མང་མང་མི་དགོས་གི། དཔེ་ཆ་སྣ་ཁ་ཟེར་གོ་ནི་བོ་སྣ་ཁ། དཔེ་ཆ་སྣ་ཁ་སྟོང་ཚོ་གཉིས་གསུམ་བཟོ་ཡོད་དང་ད་ངས་བལྟས་ན་འདང་གི་ཡ། ངས་བལྟས་ན་འདང་གི། རེད་དྲ་ད་དཔེ་ཆ་གི་རྒྱུ་སྤུས་མཐོ་རྒྱུ་དེ་ད་གལ་ཆེན་པོ་རེད། དེ་ཡང་གཅིག་ག་ཆི་ཟེར་ན་དཔེ་ཆ་རྒྱུ་སྤུས་མཐོ་ནས་མི་ཚིག་གི་དཔེ་ཆ་ད་དེ་ཅི་ཉོ་སུ་འདུག་གི་ད་ལི། དཔེ་ཆ་སྣ་ཁ་གཅིག་ཙི་གེ་ཟིག་མང་ཟིག་ཉོ་རྒྱུ་དེ་ད་གལ་ཆེན་པོ་རེད། དེ་མ་ཡིན་ན་དཔེ་འདི་མོ་སློབ་མ་མང་ཟིག་ལྟ་དགོས། དགེ་སློབ་མང་ཟིག་ལྟ་དགོས། དགེ་རྒན་ཆེ་རེ་ཡར་བལྟས་ན་ཆོག་གི་མ། དེ་མ་ཡིན་ན་ད་ཆི་ཟིག་ཡིན་ནི་ཟེར་ན་དཔེ་འཇོག་རྒྱུ་སློབ་གྲྭ་ཆེན་མོ་གི་ནང་ནས་དགེ་རྒན་ད་དཔེ་འཇོག་གི་ང་མཚོ་སྔོན་གྱི་སློབ་གྲྭ་ཆེན་མོ་གི་སློབ་སྤྱི་གཞོན་པ་ཡིན་ནོ་གི་སྐབས་བ། དཔེ་མཛོད་ཁང་ངས་དོ་དམ་ཡེད་གོ་ནི་རེད། སློབ་གྲྭ་གི་དཔེ་མཛོད་ཁང་ཧྲི་ཏཱ་ཐུ་ཧྲུའུ་ཀོན། ངས་དེ་ཞོར་དུ་ནི་ཁྱེད་ཆོ་ཡང་ཅིག་བཤད་དང་ཞིག་མ་བཟོ། ཁྱེད་ཆོ་ཅིག་སློབ་གྲྭ་འདི་ཟི་ལིང་ཟིག་སོང་ན་ཧྲི་ཏཱ་གི་ནང་སོང་། ཁྱེད་ཆོ་སོང་ཧྲི་ཏཱ་གི་ནང་ནས་ངས་དེ་བོད་ཡིག་གི་མཚོ་སྔོན་གྱི་སློབ་གྲྭ་ཆེན་མོའི་བོད་ཡིག་གསུང་རབ་ཙུན་ད་མ་ཎི་གན་མཛོད་ཙི་ཅིག་ལས་ཡོད་ཡིན། ཁྱེད་ཆོ་དེ་ནང་བཟོ་རུ་སོང་། ཁོམ་བཏང་ན་ཁོམ་པ་བཟོ་ཡོད་ལས་དུས་ཚོད་བཟོས་ན་དེར་དེ་ནང་བཟོ་རུ་ཅིག་སོང་སོང་ལྟ་སྐོར་ཟིག་ཡིན། དེ་དང་ན་ཕྱིར་ན་སློབ་གྲྭ་ཆེན་མོ་ངི་ཆོ་ད་ཟིག་མཚོན་རྒྱུ་ཆི་གི་གོ་ནི་རེད་ན་དཔེ་ཆ་གསུམ་རེ་མིན་ནི་ཉོ་དགོས་ནི་མ་རེད། སྣ་ཁ་གཅིག་དཔེ་ཆ་གསུམ་རེ་མིན་ནི་ཉོ་དགོས་ནི་མ་རེད། ད་འདི་ནི་དུག་ཡིན་མི་ཉན་གི། ངས་དུག་ཟེར་གོ་ནི། དཔེ་ཆ་སྣ་ཁ་གཅིག་ཙི་གེ་ཟིག་གྱངས་ཁ་ཅིག་མང་གོ། དཔེ་ཆ་སྣ་ཁ་སྟོང་ཚོ་གཉིས་ནས་གསུམ་བ་ན་ད་ཕལ་ཆེར་འདང་རྒྱུ་རེད་དུ་ཟེར། དེ་ནོ་ད་གོ་ད་དཔེ་ཆ་ཡོད་དགོས་གི། དེ་ནང་ན་ད་ང་ཁྱེད་ཆོ་དཔེ་ཆ་ཡོད་དགོས་ཟེར་ན་ཡོད་གི། ད་འདི་ན་བཤད་གོ་ནོ། རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ཅིག་ཅན་གོ་ད་ཅིག་དཔེ་ཆ་བཟང་ག་མི་བཟང་གི་ཅན་གོ་ད་ད་གི་ཕྱོགས་འདང་རྒྱག་གོ་ནི་མ་རེད། ད་དེ་གི་རྒྱལ་ཁབ་གི་གཏན་འཁེལ་ལས་བཞག་ནོ་རེད། ད་དོ་གང་ལྟར་ཀྱང་ཡོད་དགོས་གི་རེད། རེད་དྲ་ངོ་མ་ཁྱེད་ཆོ་གི་དཔེ་ཆ་དཔེ་ཀློག་ཡེད་རྒྱུ་གི་ཤ་འདི་ལས་ཀ་འདི་བཟུང་ངེ་ད་ལས་ད། ཙི་གེ་ཟིག་འགོར་ནི་གི་ཅིག་ཅི་ཙེ་ཟིག་གི་ཅིག་ལོ་གཅིག་བཟོ་ཅིག་ལོ་ཁ་ཚ་བཟོ་ལོ་གཅིག་བཟོ་འགོར་ནི་གི་དགེ་སློབ་ཀྱི་ངེས་ངེས་བ་གི་དཔེ་ཆ་ལྟ་རྒྱུ་གི་ཕྱོགས་ནས་འགྱུར་ལྡོག་ཆེན་པོ་བྱུང་བཏང་ན། ད་རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ཡིན་ནོ་གི་དཔེ་ཆ་དེ་ཆོ་གི་ཅིག་བ་དགོས་ནི་མ་རེད། མ་ནི་དེ་ཆོ་ཡང་ཁི་རེ་དཔེ་མཛོད་ཁང་བ་ཟིག་གོ། དཔེ་མཛོད་ཁང་གི་ནང་གི་དཔེ་ཆ་ད་ཡང་ཉོ་དགོས་ཚ་ཚོ་ད། སྣ་ཁ་མང་ང་མེད་རུང་ར་རྒྱུ་སྤུས་མཐོ་རྒྱུ་ར་སྣ་ཁ་གཅིག་གྱངས་ཁ་ཙི་གེ་ཟིག་མང་གི་འཇོག་རྒྱུ་དེ་ད་གལ་ཆེན་པོ་རེད། ད་ལྟ་དགེ་རྒན་ཚང་མ་གི་འདང་རྒྱག་དགོས་རེད། ལྷག་པར་དུ་འགོ་ཁྲིད་གི་འདང་རྒྱག་རྒྱུ་ཟིག་རེད། དཔེ་ཆ་ཡོད་རྒྱུ། དཔེ་ཆ་རྒྱུ་སྤུས་ཅན་ཡོད་རྒྱུ། དེ་གལ་ཆེན་པོ་རེད། དེ་བཞིན་དུ་དགེ་རྒན་ཚོ་ཡིན་ན་རང་རང་གི་དཔེ་ཆ་ཙི་གེ་རེ་སྒྲིག་རྒྱུ་རེད་མོ། ངས་འདང་རྒྱག་ན། ཕལ་ཆེར་གཅིག་བཟོ་གི་ཅིག་ཡང་ཅིག་གནས་ཚུལ་མི་ཤེས་གི། ད་དེ་རང་རང་ཅིག་འུ་ཆོ་དཔེ་འཇོག་རྒྱུ་ན་དགེ་རྒན་ཚང་མ་རང་གི་ཁང་བ་རང་གི་ཁྱིམ་ནང་ག་ཆེད་དུ་དཔེ་ཁང་ང་འདི་ནི་དཔེ་ཁང་ཡིན་ཟེར་དེ་མོ་ཡོད་ནི་མེད་ནི་རྣམ་པ་སྣ་ཚོགས་འགྱུར་འདུག་གི། ངས་འདང་རྒྱག་འུ་ཆོ་དགེ་རྒན་ཆོ། ད་ཁྱོད་ཆེད་དུ་དཔེ་ཁང་མེད་བཏང་ན་ར་སྐྱོན་མེད་ཀ་ར། ཁྱོད་ཆེད་དུ་དཔེ་སྒམ་ཟིག་ད་ཡིན་ན་མིན་ན་ད་དགེ་རྒན་ཟིག་ཡིན་ན་ད་ཅིག་ཡོད་ན་འགྲིག་གི། རེད་དྲ་ར་ངས་བལྟས་ན་ས་ཆ་གཞན་གི་གནས་ཚུལ་ཚོ་བལྟས་སོང་ན་དེ་མོ་ར་མེད་ནི་མང་གི། དགེ་རྒན་ཚོ་ནང་དཔེ་ཁང་ད་ཅི་དྲ་དཔེ་སྒམ་ཟིག་ར་མེད་གི། ད་དེ་རེད། དེ་མོ་དགེ་རྒན་ར་ང་ཐུག་མྱོང་བ་རེད་ག། ད་ལྟ་ཅན་གོ་ད་ལྟ་དཔེ་ཆ་མ་ཀློག་ནོ་ཅན་གོ་ད་རྩ་བ་ནས་མ་ཀློག་ནོ་ཅན་གོ་ཡིན་རྒྱུ་རེད་འདུག་དེ་ནི་ད་གོ་ད་དང་པོ་དཔེ་ཆ་དགོས་གི་ད་ཟེར་གོ། དཔེ་ཆ་དགོས་གི་ད་ཟེར་གོ། དཔེ་ཆ་འོ་ན་ད་དཔེ་ཆ་དགོས་གི་ཟེར་ནོ་འདི་ན་དོན་དག་ཟིག་ད་རུང་གཅིག་ཡོད་ནི་རེད། མ་ཕྱི་ནི་ཟིག་གཅིག་ཡོད་ནི་རེད། རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ལས་ནོ་དེ་ཚང་མ་རྒྱ་གི་དཔེ་ཆ་ཐོག་ཏུ་མ་རེད་ལ། རྒྱ་གི་དཔེ་ཆ་ཐོག་ཏུ་མོ་གི་དཔེ་ཆ་གཏན་འཁེལ་མེད་མོ། འོ་ན་ཁྱོད་འདི་ན་བོད་ཡིག་གི་སློབ་ཁྲིད་ར་ཡོད་གི་མོ། ན་བོད་ཡིག་གི་དཔེ་ཆ་ཡོད་གི་མེད་གི་ན། དཔེ་ཆ་ཡོད་དགོས་གི་ཟེར་ནོ་དེ་ན་བོད་ཡིག་གི་དཔེ་ཆ་ར་ཡོད་དགོས་ད་རེད། དེ་མི་ཚིག་གི་བོད་ཡིག་གི་དཔེ་ཆ་རྒྱུ་སྤུས་ཅན་ཡོད། དེ་མིན་ན་འོ་ན་སློབ་མ་གཅིག་པོ་བོད་ཡིག་གི་དཔེ་ཆ་ཆི་ལྟ་རྒྱུ་ཡོད་དུས་སུ་ཀུན་ཏུ་ཡིན་ན་མིན་ན། རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ལས་བཞག་ནོ་གི་རྒྱ་ཡིག་གི་དཔེ་ཆ་ད་གཅིག་པུ་ཟིག་ནི་མ་རེད་མོ། གི་ཞུ་མི་རིགས་ས་ཆ་ད་གཟོད་མཚོན་རྒྱུ་ན། རང་གི་སྐད་ར་ཡི་གེ་གི་ཐོག་གི་བསྟན་བཅོས་ཚད་ལྡན། བསྟན་བཅོས་གྲགས་ཅན། བསྟན་བཅོས་ཕུལ་དུ་བྱུང་བ་དེ་ཚང་མ་ རྟ་རྒྱུག་རྒྱག་བཞག་ན་འགྲིག་གི་མོ། སློབ་མ་ད་ཡིན་ན་མིན་ན་ལྟ་དགོས་ཟེར་ན་འགྲིག་གི་མོ། འོ་ན་ད་བོད་ཡིག་གི་དཔེ་ཆ་ཡོད་ལ་མེད། རྒྱུ་སྤུས་མཐོ་བ་མི་འདུག་སྣ་ཁ་མང་ང་མི་མང་། ཁ་གྲངས་ཚད་ཐིག་ལོངས་བ་མི་ལོངས། ད་ལྟ་འགོ་ཁྲིད་ཚང་མ། གཙོ་བོ་འགོ་ཁྲིད་ཚང་མ། དེ་བཞིན་དུ་དགེ་རྒན་ཚང་མ་གི་ར་དེ་སེམས་ཁུར་དགོས་ནི། དོ་ཁུར་དགོས་ནི་དོན་དག་ཟིག་རེད། དེ་ནི་ད་གོ་ད་དུང་ཡོད་རྒྱུ་དེ་རེད། ཡོད་རྒྱུ་དེ་རེད། རྒྱ་ཡིག་གི་ཕྱོགས་ནས་དེ་གི་གཏན་འཁེལ་བཞག་གི་ལོ། རྒྱལ་ཁབ་གི་གཏན་འཁེལ་བཞག་གི། བོད་ཡིག་གི་ཕྱོགས་ནས་ཨ་ན་ཆི་གི་གཏན་འཁེལ་གྱི། རང་གི་དགེ་རྒན་རིགས་ག་གི་བསམ་བློ། འགོ་ཁྲིད་ར་དགེ་རྒན་ཚང་མ་གི་བསམ་བློ་བཏང་ངེ་ད་ལས། འུ་ཆོ་སློབ་གྲྭ་གི་བོད་ཡིག་གི་ངེས་ལོག་གི་དཔེ་ཆ་གང་ཡིན་འདུག་ཟེར་ད་ལས། དེ་ཅིག་གཏན་འཁེལ་ལས་ན་འགྲིག་གི་འདུག་གཏན་འཁེལ་ལས་ན་འགྲིག་གི་འདུག་ངས་ད་ཟེར་དོན་ཆི་ཟིག་ཡིན་འདུག་ཟེར་ན། འུ་ཆོ་གི་ད་སྐབས་གི་དཔེ་འཇོག་རྒྱུ་ན། བོད་ཡིག་གི་སློབ་དེབ་དེ་ཁོ་ན་ར་དེ་ཆོ་གི་གཏན་འཁེལ་ལས་ནི་གི་ངེས་ལོག་དེ་ཁོ་ན་བསྟེན་བཏང་ན། བོད་གི་རིག་གནས་ཤེས་ཐུབ་ན་ན་མི་ཐུབ་ན་ང་དེ་དོགས་པ་ཡོད་གི། བོད་ཡིག་གོ་ཤེས་ཐུབ་ཉན་རྒྱུ། ད་ག་རེ་ཟེར་ན་གོ། བོད་ཡིག་གོ་ཤེས་ཐུབ་ཉན་རྒྱུ། འོ་ན་བོད་ཡིག་ཤེས་སོང་ན། བོད་གི་རིག་གནས་ཤེས་སོང་ན་མི་ནར་དུ་ཟེར་ན་མ་ངེས་པ་རེད། མ་ངེས་པ། དེ་རིང་ནངས་ཀ་ཆི་ཟིག་ཟེར་ན། བོད་ཡིག་ཤེས་ནི་མང་གི། བོད་གི་རིག་གནས་ཤེས་ནི་ཇེ་ཉུང་ལ་ཇེ་ཉུང་རེད། བོད་ཡིག་ཤེས་ནི་ཞེ་གི་མང་གི། དེ་ཁྱེད་ཆོ་དགེ་རྒན་ཚང་མ་བསམ་བློ་ཐོངས། བོད་ཡིག་ཤེས་བོད་གི་རིག་གནས་མ་ཤེས་ནི་ཟེར་ནོ། དེ་མོ་ཟིག་ཡོད་ནི་རེད། ད་སྐབས་ཀྱི་བོད་ཡིག་གི་སློབ་དེབ་ད་ཆི་ཟིག་རེད་ཟེར་ན། ད་བོད་ཡིག་ཤེས་རྒྱུ་ཉན་གི། བོད་གི་རིག་གནས་ཤེས་རྒྱུ་ཉན་གི། ཆི་གོ་ང་དེ་དོགས་པ་ཡོད་གི་འདུག་དེ་ཡིན་ནོ་ད་གི་ད། དཔེ་ཀློག་ངེས་ལོག་ཡེད་རྒྱུ། ངེས་ལོག་དཔེ་དེབ། ད་ཅང་གོ་ད་ཁྱེད་ཆོས་རང་གི་ཙིག་ཟིག་ད་ཁྱེད་ཆོ་དེ་ར་ཟུར་ལྟ་ཡེད་དགོས་ན་ཡེད། རྨང་གཞི་བྱ་དགོས་ན་བྱས་ད་ལས། དེ་ཅིག་ལས་ན་འགྲིག་གི་འདུག་ཟེར། དེ་གི་ད་དང་དཔེ་ཆ་བསྒྲིགས་ན་འགྲིག་གི་འདུག་ཟེར། སློབ་མ་ཆོ་ད་གི་བཞག་ན་འགྲིག་གི་འདུག་ཟེར། དེ་ནང་ན་ད་ཅིག་དཔེ་ཆ་ཡོད་རྒྱུ་དེ་དག་གོ་ད་གལ་ཆེན་པོ་མཐོང་། དེ་ཡང་ཅིག་གི་ད་ཆི་ཟིག་རེད་ཟེར་ན། དཔེ་ཀློག་གི་འཆར་གཞི་བཟོ་དགོས། འཆར་གཞི། དཔེ་ཀློག་གི་འཆར་གཞི་བཟོ་དགོས། ཁྱེད་ཆོ་དགེ་རྒན་རང་གི་ཡིན་རྒྱུ་ན་རེད། རང་གི་ར་འཆར་གཞི་བཟོ་དགོས་ནི་རེད། ད་ངས་འདི་ནས་གཙོ་བོ་བཤད་དགོས་ནི་སློབ་མ་བྱེད་དགོས། འདི་ངའི་ཉམས་མྱོང་གི་སྟེང་ནས་བཤད་དགོས་ནི། སྔོན་ཆད་ཚོ་ཡིན་ན་ཞིབ་འཇུག་སློབ་མ་ཚང་མ་ངས་ཡ་རབས་ཚོ་ཁྱེད་ཆོ་བ་ཀི་ད་དཔེ་འཇོག་རྒྱུ་ན། དཔེ་ཆ་ཆི་མོ་ཆི་མོ་ཟིག་ག་བལྟས་བཏང་ང་ཟིག་དེ་གི་བྲིས་ན། ཁིར་ཆོས་དཔེ་འཇོག་རྒྱུ་ན་བརྩི་གི་བཞག་ན་ད། དཔེ་ཆ་གཅིག་ལྔ་རེ་དྲུག་རེ་བརྩི་ནི། གསུམ་རེ་བཞི་རེ་བརྩི་ནི། བདུན་རེ་བརྒྱད་རེ་བརྩི་ནི། 10 15་ཚོ་བརྩིས་བཏང་ད་མང་བོ་འདུག་གི་རེད་ད། དེ་གཏོང་ར་ན་སློབ་ཆུང་ལོ་རིམ་བདུན་པ་ནས་བློས་ད་ངས་ད་བཤད་གོ་ནོ་དེ་རེད་ཡ། སློབ་གྲྭ་ཆེན་མོ་རུ་ཁོ་ད་ལོ་16་རེད་ཡ། ལོ་16་གི་རིང་ང་ད་ཆ་སྙོམས་ན་དཔེ་ཆ་གཅིག་ག་མ་བལྟས་ཟིག་ལོ་རེ་དཔེ་ཆ་གཅིག་ག་མ་བལྟས་ཟིག་ད་དེ་མོ་ཟིག་ན་དཔེ་ཆ་མ་བལྟས་ཟིག་ཟེར་རྒྱུ་ཟིག་ན་མ་གཏོགས་ཟིག་གི་རེད། དཔེ་ཆ་བལྟས་བཏང་ཟིག་ཟིག་བསམ་འདུག་གི། དེ་ནོ་ད་གི་ད་ང་འདུག་ཐུག་གི་ད་ངས་ར་ངེས་ལོག་གཏན་འཁེལ་ཡིན། ལྟ་དགོས་ནི་རིག་གི་ལོ། ཞིབ་འཇུག་སློབ་མ་ནང་ཐོན་དུ་ཁོ་ར་ད་ལོ་གཅིག་ར་ཁ་ཚ་གི་ནང་ལྟ་རྒྱུ་དཔེ་ཆ་མགོ་མགོ་ངས་དཔེ་ཆ་108་གཏན་འཁེལ་བྱས། 108་གཏན་འཁེལ་བྱས་དེ་ག་ར་ཡིན་ནམ་ན་དེ་ཚར་དགོས་ཟེར་བ་གི་ཆེན་པོ་ཆེ་ཆེ་བོ་ཙི་རེད་འདུག་དེ་ཁྱེར་སོང་ངས་ལོ་གཅིག་ར་ཁ་ཚ་འགོར་ནི་གི། མང་ཆེ་ཤོས་གི། ཕལ་ཆེ་བ་རེད་ད། ཕལ་ཆེ་བ་གི་108་མ་ཚར་ད། ནང་ནས་ཉིན་ཟིག་ཆ་གཅིག་ཚར་ད། 108་ཚར་ད། ཉིན་ཟིག་ཟིག་གཅིག་གཅིག་གི་འདུག་ཟིག་གི་ཁོས་108་པོ་དེ་བཏང་ཁེར་གི་ཁོས་སེམས་ཁྲལ་རེ་ད་རེ་ཞོག་ཁྱོད་ཡོང་བ་ཅིག་སྟོན་དགོས། ཁྱོད་ཁོམ་རེ་ཟིག་ཅིག་སྟོན་ཟིག་ཡ་ཟེར་ཤོག་ཟེར། ཉིན་ཟིག་ཟིག་ད་གི་ཁུར་རེ་ཐོན་ད། སེམས་ཁྲལ་དོག་ད་ཞིག་གི་ཁུར་རྒྱུ་ཟིག་གོ་གི། ཡང་ད་དེ་གི་དཔེ་ཆ་ཁུར་མ་ཁུར་མ་ཁུར་མ་འདི་ནུ་ནུ་ལས་འདི་རུ་ཁོ་འདི་དེ་ནུ་གི་དཔེ་སེམས་ཁྲལ་ཡིན་ཟིག་དུ་གི་ད་ང་ཁུར་མ་ཁུར་མ་ག་བྱེད་ད་དེ་ནི། ངོ་མ་108་པོ་དེ་108་པོ་སེམས་ཁྲལ་དེ་རེད། རེད་དྲ་མང་ཆེ་ཞིག་གི་ཚར་མེད། དེ་ནས་ཡང་ངས་འདང་རྒྱབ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 ་ད་དཔེ་ཆ་ཇེ་ཉུང་བཏང་། ད་ལོ་གཅིག་གི་ནང་ད་དཔེ་ཆ་60་ཐམ་པ་ནས་མི་ལས། 65་དེ་མོ་ཟིག་ད་རྒྱུ་དེ་མོ་གི་འཆར་གཞི་ཟིག་དཔེ་ཆ་གི་མྱིང་གི་ནང་དུ་ངས་གཏན་འཁེལ་བྱས། མྱིང་གི་ནང་དུ་དེ་དང་ད་དེ་ད་ཟིག་ཉིན་རེ་རེའི་འཆར་གཞི་རེའུ་མིག་གི་འདི་ལས་བཟོ་བཞག་ཟླ་བ་ནམ་གི་ཚེས་ནམ་ནས་ལས་ཚེས་ནམ་རག་གོ་དཔེ་ཆ་གང་བལྟས་ཚར་གྱི། ཟླ་བ་ནམ་གི་ཚེས་ནམ་ནས་ལས་ནམ་རག་གོ་དཔེ་ཆ་གང་བལྟས་ཚར་གི་འཇོག་གི། དཔེ་ཆ་60་ཐམ་པོ། ད་ལྟ་དེ་ཉིན་རེ་རེ་ད་རང་གི་ཐོན་ཁྱོད་རང་གི་དེ་དཔེ་ཆ་ར་ཧྲབ་འདུག་གོ་གི། གོ་ཁ་ར་བཙལ་འདུག་གོ་གི། ཁྱོད་རང་གི་དཔེ་ཆ་བལྟས་ན་ར་འཇོག་འདུག་གོ་གི། ཉིན་རེ་རེ་མི་གཅིག་གི། ད་ལྟ་ར་ད་འཆར་གཞི་ཟིག་ད་ཁྱོད་འཆར་གཞི་བཟོ་བཞག་ལོ་གཅིག་ར་ཁ་ཚ། ལོ་གཅིག་ར་ཁ་ཚ་གི་ནང་ཡིན་ནམ་ན་དཔེ་ཆ་60་ཐམ་པོ་བལྟས་ཚར་དགོས། ད་ངས་ཆི་ཟིག་ཡིན་ནམ་ན་སློབ་ཁྲིད་མ་ཡེད་གོང་ང་། ང་སློབ་ཁྲིད་མ་ཡེད་གོང་ད་ཁིར་མ་ཁིར་མ་ད་ཞིབ་བཤེར་ཡིན། ད་ཞིབ་འཇུག་སློབ་མ་ཡིན་ན་མང་མེད་གི་རེད། ཞིབ་བཤེར་ཁ་ཚིག་ཁ་ཚིག་བསྡད་གི་རེད། ཆི་གི་ཞིབ་བཤེར་ནི་ད་ངས་ཆི་བོ་བཤད་ནི་རེད། གཅིག་གི་ཆི་ཟིག་དགོས་དུས་ཟིན་ན་དེ་ཆི་དཔེ་ཆ་དེ་ན་ཡིན་ན་མིན་ན་ཐོག་རྟགས་རྒྱག་དགོས་ཟེར། ད་དཔེ་ཆ་རང་གི་དཔེ་ཆ་རེད། གཞུང་གི་དཔེ་ཆ་མ་རེད། དེ་རྟགས་རྒྱབ་ན་ཆོག་གི་རེད། རྟགས་ད་ཡིན་ན་མིན་ན་རྒྱག་དགོས་ཟེར། ད་རྟགས་ཆི་གི་རྒྱག་དགོས་ན་ན་ཅན་གོ་ཆི་གང་ཟིག་ག་རྟགས་རྒྱག་དགོས་ན་ན་ཆི་གི་རྟགས་རྒྱག་དགོས་ན་ཅན་གོ་དེ་ཚང་མ་རྩ་ནི་རེད། རྟགས་རྒྱག་དགོས་ཟེར། དེ་ཡང་གཅིག་ད་དཔེ་ཆ་ཕྱིར་ན་ཟིན་བྲིས་འདེབས་དགོས་ཟེར། ཡིན་ན་མིན་ན་ཟིན་བྲིས་འདེབས་དགོས་ཟེར། དེ་ཡང་གཅིག་ད་དཔེ་ཆ་གི་ནང་དོན་གཙོ་བོ་ར་གཅིག་བ་གི་གལ་ཆེན་རིགས་ཤིག་རང་གི་ཧ་གོ་དགོས་ཟེར། དེ་ཟེར་དང་ད་ཞིབ་བཤེར་སྐོར་དུ་ཅིག་ཞིབ་བཤེར་ནི་ཟེར་ན་དེ་ན་ད་ཞིབ་བཤེར་སྐོར་ད་ངས་ཁིར་མ་ཁིར་མ་བས་དང་ད་ཁིར་གི་དཔེ་ཆ་ཁྱེར་ཡོང་ན་ད་ངས་རྟགས་ཅིག་རྒྱག་དགོས་གི་དེ་དེ་ནི་རེད། དེ་ནས་ཟིན་བྲིས་ཁྱེར་ཡོང་ཟིན་བྲིས་ཆི་མོ་ཟིག་ལྟ་བུ་གི་དེ་དེ་ནི་རེད། དེ་འཕྲོ་ད་ངས་དཔེ་ཆ་གི་ནང་ནས་ཁིར་གི་དྲི་བ་ཡིན་ནི་རེད། ད་དེ་བཏང་ན་ཡང་དེ་མ་ཚར་ན་ཡང་ངས་ཁི་ཆོ་ཅི་ཟ་བྱེད་གི་རེད། དེ་ཚར་རྒྱུ་བ་གི་ད་ཁིར་ཆེ་བ་གི་ད་དཔེ་འཇོག་རྒྱུ་ན་ཅིག་བ་གི་དགོངས་ཞུ་དེ་དུ་མོ་དེ་སློབ་མ་ཆེ་སྡུག་མེད་འདུག་མོ་ཟིག་གི་ད་དུས་ཚོད་གཉིས་གི་ཐོག་ནས་ར་ཉན་མི་ཐུབ་གི། མཚམས་མཚམས་མ་སུན་གཙེར་ར་འཁོར་འཇུག་དུ་མ་ཡི་རེད། དེ་མི་ཚར་གི་འགན་ཁུར་མི་འགྲུབ་གི། མ་འགྲུབ་ན་ལོ་གཟའ་འཁོར་ཞིག་མི་ནང་ཡང་སློབ་ཁྲིད་ལོ་ནི་སློབ་ཁྲིད་ཡོད་ཚ་ཚོ་ཡང་ཉན་ནི་མ་རེད། ད་འདི་གི་ད་བ་རྒྱུ་ཟིག་ཡོད་ཀྱི་མ་རེད། ད་ཆི་ཟིག་འདུག་དཔེ་དགོས་ན་ཟིག་དེ་གི་སྡུག་མེད་བཟོ་ར་འདོན་དགོས་གི་ཟིག་ད་ངས་སྡུག་མེད་བཏོན་ན་ར་ཁ་ཡ་མ་ཡི་ད་ལས་དེ་གི་བཟུང་ད་ངས་ལོ་དུ་མ་ཟིག་ད་བཟུང་ནི་རེད། ལོ་དུ་མ་ཟིག་ད་དེ་གི་དང་ལྷོད་ཤོར་གི་མ་ཟིག་ད་ད་སྐུ་ངས་དེ་འཛིན་གི་མེད། འཛིན་གི་མེད། ཞིབ་འཇུག་སློབ་མ་ར་ཇེ་མང་བ་སོང་ནི་རེད། དེ་ཡང་གཅིག་གི་ད་ང་རང་གི་མཚོན་རྒྱུ་ན་ར་ཡང་ད་རུ་ད་རུ་ཅིག་མི་འགྱུར་གི་མོ་བ། ད་ལོ་དུ་མ་ཟིག་གི་རིང་ད་དེ་གི་བཟུང་ནི་རེད། ད་མི་ལྟ་ན་ར་ལྟ་དགོས་ནི་ཟིག་གི་ལོག་ད་ནི་རེད། དེ་གི་ད་ད་ཞེ་གི་སློབ་མ་གི་ནང་ནས་ད་དཔེ་ཆ་ད་འདི་ད་མང་ང་བྱུང་བས་ད་ཞེ་གི་ད་ཁར་ཁར་ཁུ་སུ་བཞུགས་ཡར་མར་སོང་བ་དཔེ་ཆ་ལྟ་དགོས་སུ་བཤད་ལས་ད་ནི་དུ་མོ་ར་ཡོད་སློབ་མ་གི་ནང་ནས། དཔེ་ཆ་མི་ལྟ་ནོ་ནི་བུ་ལས་ལྟ་ནོ་གི་ལོག་དཔེ་ཆ་མི་དགའ་ནོ་ནི་བུ་ལས་དགའ་ནོ་གི་ལོག་དཔེ་ཆ་ལྟ་རྒྱུ་གལ་ཆེན་པོ་ཡིན་ནོ་མི་ཤེས་ནི་ཟིག་ནི་བུ་ལས་གལ་ཆེན་པོ་ཡིན་ནོ་ཤེས་འདུག་གི་ཉེ་གི་ལོག་ད་ནི་དུ་མོ་མ་ཡོད། དེ་གི་ད་ཡོན་ཏན་འདྲ་འབྱོར་རེད་ད། མི་རིམ་པ་ན་ནི་དུ་མོ་ཅིག་ཤོད་ཚང་ནི་དུ་མོ་ར་མང་། དེ་ཡིན་ནོ་ད་གི་ད་ཆི་ཟིག་ན་གི་ཆུ་ར་དེ་ཡིན་ནི་རེད། ཁྱེད་ཆོ་དགེ་རྒན་ཆོ་གི་ར་སློབ་མ་ཆོ་དཔེ་ཆ་དེ་ཡི་དཔེ་ཆ་དེ་ཡི་ཟེར་ནོ་དེ་གི་ཆོག་ནི་མ་རེད། ཡིན་ན་མིན་ན་དཔེ་ཆ་གི་འཆར་གཞི་བཟོ་དགོས་ནི་རེད། དཔེ་ཆ་ལྟ་རྒྱུ་གི་འཆར་གཞི་བཟོ་དགོས། དཔེ་ཆ་དེ་ནོ་གི་འཆར་གཞི་བཟོས་བཏང་ནི་མི་ཚད་གི་དཔེ་ཆ་དེ་ནོ་གི་འཆར་གཞི་ལྟར་ཁུར་གི་འགྲུབ་ཟིག་ག་མ་འགྲུབ་ཟིག་དེ་ཡིན་ན་མིན་ན་ཞིབ་བཤེར་ཡེད་དགོས་ནི་རེད། ད་དེ་ཐོག་སྡུག་འདག་དགོས་ནི་རེད། ད་དེ་དྲང་མོ་གི་དེ་སྡུག་མང་ཟིག་འདག་དགོས་ནི་རེད། སྡུག་མ་བཏགས་ན་དེ་ཉོས་དེ་དཀོན་མཆོག་ཀྱང་གི་ཆུ་འདི་ནི་འཛིན་གྲྭ་ཟིག་ཉལ་ཙིག་ཙིག་མང་གི་མོ། ད་40་ཡོད་ཀྱི་ནི་ན་50་ཡོད་ཀྱི་ནི་ན་དེ་མོ་ཡོད་ཀྱི་ནི། ད་དེ་རེ་རེ་ཞིབ་བཤེར་དགོས་ནི་རེད། ད་ཁྱེད་ཚོས་འདི་ནས་དཔེ་འཇོག་རྒྱུ་ཉིན་རེ་རེ་གཟའ་འཁོར་རེ་རེ་ཉིན་རེ་རེ་ཞིབ་བཤེར་རྒྱུ་མང་ན་དཔེ་འཇོག་རྒྱུ་ནི་དེ་ནང་ནས་ཁྲིག་ཁྲ་ཡིན་ན་རེ་སོང་ནི་རེད། ད་དེ་དེ་མོ་གི་ཐབས་ཤེས་དེ་རེ་ཆོག་གི་པས་ནི། གང་ལྟར་ཀྱང་སློབ་མ་གི་ད་མ་བལྟས་ན་ད་མི་ཉན་གི་ཟེར་ནོ། འཆར་གཞི་བཟོས་བཏང་ནོ་འཕྲོ་ནས་ད་དེ་གི་ལག་ལེན་ན་མ་བཏབ་ན་ད་མི་ཉན་གི་ཟེར་ནོ། ད་དེ་ཁིར་གི་བ་གི་ཞིག་གི་ཁིར་གི་ངེས་སེམས་དུ་གསལ་བོ་ཟིག་ཐོབ་གི་ཞིག་གི། ད་ཁིར་གི་ངེས་ངེས་ད་ནི་དེ་མོ་ཟིག་གི་གཏོང་དགོས་དང་། དེ་གི་བཏང་བཏང་ན་བཙན་པོའི་དེ་གི་དེ་དེ་དེ་བཏང་ན་བར་ཚིག་ད་ཁིར་གི་དཔེ་ཆ་གི་ནང་གི་བྲོ་བ་ཟེར་དགོས་ན་ན། ད་དཔེ་ཆ་དེ་ན་ཧྲ་ནོ་ཟེར་དགོས་ན་ན། དཔེ་ཆ་དེ་དེ་ན་ལྟ་རྒྱུ་གི་ཕན་ཡོན་ཟེར་དགོས་ན་ན་དེ་ཤེས་སོང་ན། བར་ཚིག་ད་དེ་ར་འདེད་མི་དགོས་གི། ད་དེ་ལོབས་སོང་ན་ད་བ་གི། ད་མཛོ་མོ་ཞིང་ང་ལོབས་སོང་ན་འདྲ་མོ་རེད། མཛོ་མོ་ཞིང་ང་ལོབས་སོང་ན་ད་གི་ཟེ་ད་ཡི་དེ་ཚ་བ་གི་མགོ་ལོག་ཡི་དགོས་ནི་མ་རེད། ཁིར་གི་བ་གི་རྡང་དང་བཀག་ན་ར་ཁོ་ནི་མ་རེད་ད། དེ་ཡིན་ནོ་སྟབས་གི་ད་ཆི་ཟིག་ན་ད་དཔེ་འཇོག་རྒྱུ་ན་ཁྱེད་ཆོ་ཆི་ཁག་གི་ངས་ད་བཤད་གོ་ནི། ཞིབ་འཇུག་སློབ་མ་གི་སྐལ་བ་ཐོབ་ན་ར་འུ་ཆོ་གི་ཞ་ཡི་འདི་ཆོ་མང་ཟིག་དཔེ་ཀློག་གི་གོམས་གཤིས་ལོ་མེད་གི། 没有养成阅读习惯 ཟེར་གོ་ག་ཟིག་ད་ལྟ་ཆི་ཟིག་རེད་ཟེར་ན་ད་དཔེ་ཀློག་གི་གོམས་གཤིས་དེ་ད་དགེ་རྒན་ཆོ་ར་ཡོད་གོ་ནི་མ་རེད། ད་དོན་གྱིས། ད་དགེ་རྒན་གྱིས་ར་དཔེ་ཆ་མི་ཀློག་སློབ་མ་གིས་ར་དཔེ་ཆ་མི་ཀློག་ད་ལོ་དགེ་རྒན་ཡིན་ཟེར་གོ་ནི་རེད། སློབ་མ་ཡིན་ཟེར་གོ་ནི་རེད། སློབ་ཁྲིད་ཡེད་གོ་ཟེར་གོ་ནི་རེད། དཔེ་ཆ་འདོན་གོ་ཟེར་གོ་ནི་རེད། དོན་གྱིས་དཔེ་ཀློག་གི་གོམས་གཤིས་གཅིག་ར་ལོག་ནི་རེད། དེ་ཡིན་ནོ་གི་སྟབས་གི་ད་ཡིན་གཅིག་མིན་གཅིག་དཔེ་ཆ་གཏན་འཁེལ་ལས་དང་ད་འཆར་གཞི་བཟོ་རྒྱུ་དེ་ད་གལ་ཆེན་པོ་རེད། འཆར་གཞི་བཟོ་རྒྱུ་དེ་གལ་ཆེན་པོ་རེད། ད་འདིའི་ནང་ན་ད་རུང་དོན་དག་ཟིག་གཅིག་ཡོད་ནི་རེད། ཆི་ཟིག་རེད་ན་དཔེ་ཆ་ད་རྒྱ་མཚོ་ལྟ་བུ་རེད། དཔེ་ཆ་རྒྱ་མཚོ་ལྟ་བུ་རེད། མྱི་ཚེ་ཐུང་ཐུང་རེད། མྱི་ཚེ་ཐུང་ཐུང་རེད། མྱི་ཚེ་ཐུང་ཐུང་གི་དུས་ནང་ད་དཔེ་ཆ་གང་གང་ལྟ་རྒྱུ། དཔེ་ཆ་འདམ་ཀ་ཡེད་རྒྱུ་དེ་ད་དང་ཧ་ཅང་གལ་ཆེན་པོ་ཟིག་ད་སློབ་མ་ཆོ་ཡིན་རྒྱུ་ན་སྐོར་ཟིག་ལྟ་གི་ཞོག་གི་རེད། ལྷག་པ་འདམ་ཀ་ཡེད་མི་དགོས། སྐོར་ཟིག་ཁྱེད་ཀྱིས་གཏན་འཁེལ་ལས་དགོས་གི། དེ་ཞིག་གནང་རྒྱུ། འོ་ན་དགེ་རྒན་ཆོ་དཔེ་ཀློག་ན་ཅིག་གཏན་འཁེལ་ལས་རྒྱུ། དགེ་རྒན་ཆོ་གི་རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ལས་ནོ་དེ་ཡིན་གཅིག་མིན་གཅིག་ལྟ་དགོས་རྒྱུ་རེད་མོ། ད་ཁྱེད་ཀྱིས་ཅིག་གི་ལས་དགོས་ན་ཅིག་གོ་ར། དགེ་རྒན་ཆོ་ཟེར་ནི་གོ། དགེ་རྒན་ཆོ་ད་བོད་ཡིག་གི་དཔེ་ཆ་སྐོར་ཟིག་ཡང་ཁུར་ཆོ་ལྟ་རྒྱུར་གི་གཏན་འཁེལ་ཡོད་དང་། གཏན་འཁེལ་ཡོད་དང་ན་ད་སློབ་གྲྭ་གི་གཏན་འཁེལ་གྱི་ན་རང་རང་གི་གཏན་འཁེལ་གྱི། དཔེ་ཆ་འདམ་ཀ་རྒྱུ་དེ་ད་དོན་དག་ཆེ་པོ་ཟིག་རེད། དེ་བཤད་གོ་གི་ཡ་ད། འདི་ཆོ་དཔེ་ཆ་ལྟ་རྒྱུ་འདི་ཞིབ་འཇུག་ཡེད་ནོ་གི་མྱི་གི་དེ་བཤད་གོ་གི། མྱི་ཟིག་གི་ད་མྱི་ཚེ་ཟིག་ག་དཔེ་ཆ་2000་ཉན་མི་ནི་ད་མི་ཐུབ་ཟེར་གོ་གི། སྤྱིར་བཏང་དེ་ཆ་སྙོམས་བྱེད་དགོས་ནི་རེད་གོ། མ་སི་ཁི་གི་བཤད་གོ་ལ་ཟེར། མ་སི་ཁི་གི་ཧེ་གི་མིན་ན། ཉིན་ཟིག་ག་དཔེ་ཆ་གཅིག་ག་ལྟ་དགོས་ཟེར་གོ་ལ་ཟེར། ཉིན་ཟིག་ག་དཔེ་ཆ་གཅིག་ག་ལྟ་དགོས་ཟེར་གོ་ལ་ཟེར། ཁོ་སྤྱོད་ཁང་ནང་ན་ཙོག་བསྡད་ཚེ་ཚོ་ར་བྱ་བ་ལས་གི་ཐག་བ་དེ་ཟེར་གོ་ལ་ཟེར། གཅིག་བཏང་ཞོར་ར་བྱ་བ་ལས་གི་ཐག་བ་དེ་ཟེར་གོ་ལ་ཟེར། ཉིན་རྒྱུན་དུས་ཚོད་16་16་བྱ་བ་ལས་གི་ཡོད་དེ་ཟེར་གོ་ལ་ཟེར། ད་འཛམ་གླིང་གི་ཤུགས་རྐྱེན་ཨང་དང་པོ་གི་ལོག་སོང་ནི་ར་དེ་གི་ལོག་ནི་ར་ཡིན་རྒྱུ་རེད། དེ་ན་རང་ཨ་ཅེ་ཞིག་གོ་ཟེར་ནོ་དེ་མོ་གི་ཕྱོགས་ནས་ངོས་འཛིན་གོ་ནོ་ནི་དོན་གྱི་ཕྱིར་ན་མཁས་པ་གཅིག་པོ་ཟེར་རུང་འདུག་མཁས་པ་གཅིག་པོ་ཟེར་རུང་། དེ་ཡིན་དང་ན་ད་ཆི་ཟིག་ན་ད་ངས་བཤད་གོ་འདིར་ཉིན་ད་དེ་གི་ཞིབ་འཇུག་ཡིན་ནོ་ཡིན་ན། སྤྱིར་བཏང་ང་བཤད་ན་མྱི་ཟིག་གི་མྱི་ཚེ་ཟིག་ག་དཔེ་ཆ་1000་ཉན་ནི་ད་མི་ཐུབ་ཟེར་གི། དེ་ན་ད་ཁྱེད་དཔེ་འཇོག་རྒྱུ་ན་ཅི་མང་ཟིག་ལྟ་རྒྱུ། མྱི་ཚེ་གང་བོ་ཅི་མང་ཟིག་ལྟ་རྒྱུ། ཡ་ད་མྱི་ཚེ་གང་བོ་གི་དོན་དག་ཟོ་མི་ཤེས་ནི་གི་དོན་རེད་ར། ད་ལོ་རེ་ཆི་མོ་རེ་བལྟས་ན་ད་འགྲིག་གི། ད་དགེ་རྒན་རིགས་གི། དགེ་རྒན་རིགས་གི་རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ལས་བཞག་ནོ། ལྷག་པར་དུ་བོད་ཡིག་དགེ་རྒན་གྱིས་རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ལས་བཞག་ནོ་དེ་མིན་ནས་མ་བལྟས་ད་མ་བཟང་ནི་རེད་ད། རྒྱལ་ཁབ་སློབ་གསོ་པུའུ་གི་གཏན་འཁེལ་ལས་བཞག་ནོ་དེ། ངས་ད་ཆ་ཁོ་འདིར་རྒྱ་ཡིག་གི་དེ་ཚོ་ཡིན་ན་མིན་ན་གི་བོད་ཡིག་དགེ་རྒན་གྱིས་ཚང་མ་ལྟ་དགོས་ནི་ངེས་པ་མེད་གི། དེ་ནང་ན་བལྟས་ན་ར་རྒྱུ་ར་ནི་རེད། བོད་ཡིག་དགེ་རྒན་གྱིས་བོད་ཡིག་གི་དཔེ་ཆ་སྐོར་ཟིག་ལྟ་དགོས་གི་མོ། ན་བོད་ཡིག་གི་དཔེ་ཆ་དེ་ཆིག་འདམ་ག་གི་རྒྱ་མཚོ་འདྲ་མོ་རེད། དེ་ནང་ནས་གང་འདུག་གོ་ས་ཡི་ད་ད་ཉུང་ཉུང་ཟིག་མྱི་ཚེ་ཟིག་དཔེ་ཆ་ཉུང་ཉུང་ཟིག་མིན་ནི་ལྟ་མི་ཐུབ་གི་མོ། དེ་ན་ད་གང་འདུག་གོ་འདེམས་མི་ད་ལས་གང་འདུག་གོ་ས་ཡི་ད་ལས་དཔེ་ཆ་ལྟ་རྒྱུ་དེ་ད་གལ་ཆེན་པོ་རེད།